རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་འདིར་གོ་སྐབས་ཕོག་པའི་གནད་དོན་དེ་ག་རུ་མཐོང་ལ་ཞུ་རྒྱུ་ཟེར་ཏེ། ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པ་གཅིག་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་རེས་ཕྱི་ཟླ་4པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཡོད་ད། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ད་ཕར་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཉི་མ་ཁ་ཤས་གོང་ནས་ཡུ་ཁུ་རེན་ནང་ལོགས་ལ་ད་ར་ཤི་ཡ་གི་དྲག་རྒོལ་ཧ་ལས་པ་གི་ཚབས་ཆེན་ཅིག་བྱས་པ་ཟེར་དགོས་པ་གང་ལྟར་དེ་འདྲ་རེད། དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་གྲོང་ཁྱེར་མང་པོ་ལ་ད་ནི་མི་མང་པོ་ཤི་རྨས་གཏོང་རྒྱུ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་རྗེས་ལ་ཨ་ནི་ཡུ་ཁུ་རེན་གྱིས་ཕར་ར་ཤི་ཡ་གི་ཐོག་ལ་དགྲ་ལན་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དྲག་རྒོལ་ཧ་ཅང་གི་ཆེན་པོ་ཅིག་བྱས་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་ར་ཤི་ཡ་གིས་ད་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་ད་2019ལོ་ལ་ཨ་ནི་ཀྱི་ར་ཤི་ཡ་འདི་ན་བཙན་འཛུལ་བྱས་ནས་བཙན་བཟུང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཤེས་ནི་རེད། དེ་ཡིན་ཙང་མ་ད་དེའི་ད་ལྟ་ས་ཆ་དེ་ར་ཤི་ཡ་གི་དབང་སྒྱུར་འོག་ལ་ཡོད་བསྡད་དུས། ད་འདི་ནང་ལ་ར་ཤི་ཡ་གི་དམག་གི་ས་ཚིགས་དང་ནུས་ཤུགས་ཀྱི་ལྟེ་གནས་མང་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ཁི་རི་མི་ཡ་ནང་ལ་བརྒྱབ་ནས་དེ་ཡང་གཙོ་བོ་རྒྱལ་ས་དེ་ནུས་ཤུགས་ལྟེ་གནས། ནུས་ཤུགས་ལྟེ་གནས་ནང་ལོགས་ནས་ད་གཙོ་བོ་དེ་སྣུམ་གྱི་བཟོ་གྲྭ་དང་དེ་བཞིན་གྱི་ཨ་ནི་ཀྱི་སྣུམ་ད་སྣུམ་གྱི་མཛོད་ཁང་ཟེར་ན་འགྲིག་གི་མི་འགྲོ། སྣུམ་བཟོ་ས་གི་ས་གནས་དང་དེ་བཞིན་བཟོ་ཚར་ནས་ད་སྣུམ་བཏོན་ཚར་ནས་ཐོན་སྐྱེད་བྱས་ཚར་བའི་གི་བཟོ་ཚར་འཇོག་ཉམས་ས་དེ་འདྲ་ཡོད་རེད་བ། ས་ཆ་ད་དེ་ནང་ལ་ཨ་ནི་ཀྱི་དམིགས་གཏད་བྱས་པའི་གི་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དྲག་རྒོལ་འདི་འདྲ་ཡིན་ན་ད་རེས་ཨ་ནི་ཀྱི་ཡུ་ཁུ་རེན་གྱི་འཕུར་གྲུ་བེད་སྤྱོད་གཏོང་ནས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་ཐོན་སྐྱེད་འདི་འདྲ་ཡིན་ན་ཁོ་རང་ཚོ་རང་ནས་བཟོས་པའི་གི་ད་འཛམ་གླིང་ནང་ལོགས་ནས་འཕུར་གྲུ་ཆེས་ནུས་ཤུགས་དང་ད་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཅིག་རྩེ་གྲས་ཀྱི་གྲས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་མ་ཟད། ལྷག་པར་དུ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཡུ་ཁུ་རེན་གྱིས་ད་སྔར་ལས་ལྷག་ཙམ་གྱི་ཅིག་འཕུར་གྲུ་གི་ཐོན་སྐྱེད་བྱེད་རྒྱུ་དང་། ཨ་ནི་ཅིག་འཕུར་གྲུ་གི་ཐོན་སྐྱེད་བྱེད་རྒྱུ་དེ་ཨ་ནི་ཅིག་སྔོན་མ་ནམ་ཞིག་གི་ཅིག་ནུས་པ་དང་རྒྱང་ཐག་གང་ཅིག་གི་ཐོག་ནས་ཡིན་ན་དེ་འདྲ་མ་ཡིན་པ། ཨ་ནི་དེ་ལས་ཀྱང་ཡག་ཙམ། ཨ་ནི་ཅིག་ནུས་ཤུགས་ཆེ་ཙམ་དེ་འདྲ་ཐོན་སྐྱེད་ཧ་ཅང་གི་ཆེན་པོ་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ཉི་མ་ཁ་ཤས་གོང་ལ་ངས་བརྙན་ཐུང་བཟོས་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་ད་འཕུར་གྲུ་དང་འབར་མདེལ། དེ་བཞིན་གྱི་མིས་བཟོས་རིག་ནུས་བཟོས་པའི་གི་མཚོན་ཆ་དེ་འདྲ་ཧ་ཅང་མང་པོ་ད་ཅིག་ཁོ་རང་ཚོ་གིས་བཟོ་སྐྲུན་བྱེད་ཐུབ་ཡོད་པ་འདི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པའི་གི་ཡུ་ཁུ་རེན་ཡིན་ན་ད་སྔོན་མ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཕར་ཅིག་རེ་བ་བརྒྱབ་ནས་དགོས་ཡ་འདྲ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ནའི་ད་ད་ལྟ་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ཁོ་རང་ཚོ་གི་འཕུར་གྲུ་ཐོན་སྐྱེད་མང་པོ་དེ་འདྲ་བྱེད་ཐུབ་དུས་དེ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་མཉམ་དུ་ལས་ད་ཕར་རེ་བ་བརྒྱབ་ནས་དགོས་ཡ་མ་ཡིན་པ་བྱས། ཨ་ནི་འཛམ་གླིང་གི་རྒྱལ་ཁབ་གཞན་པ་མཉམ་དུ་ཅིག་གྲོས་མོལ་བྱེད་རྒྱུ། ཡང་ན་ཁོ་གཉིས་བར་ལ་གན་རྒྱ་བཞག་རྒྱུ། ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་གནས་ཚུལ་གསར་ཤོས་གཅིག་དེ་ཅི་རེད་ཟེར་ཙམ་པ་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་མང་པོ་ཅིག་དང་ཡུ་ཁུ་རེན་དང་མཉམ་དུ་ལས་ཚོང་འབྲེལ་བྱས་ནས། དེ་ཡུ་ཁུ་རེན་གྱི་ཡིན་ན་ཁོ་རང་ཚོ་རྩ་ལས་འཕུར་གྲུ་གཏོང་རྒྱུ་དང་དེ་བཞིན་འཕུར་གྲུ་གི་བཟོ་མཁན་ཆེད་ལས་ཀྱི་མི་སྣ་ཡུ་ཁུ་རེན་གྱི་དམག་མི་དེ་འདྲ་གཏོང་རྒྱུ། ད་དེའི་གི་ཚབ་ཏུ་ལས་ནི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ཡིན་ན་ཡུ་ཁུ་རེན་ནས་འབར་མདེལ་གྱི་རིགས་དེ་ཚོ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཚོང་ལམ་འབྲེལ་བ་བཙུགས་ཐུབ་རྒྱུ་དེ། དེ་སྔོན་ཨ་ནི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཕི་ནང་རང་ལ་སོང་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་གོ་མཚོན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད། ད་སྔར་ལས་ཀྱང་ལྷག་ཙམ་གྱི་ཅིག་ནུས་ཤུགས་ཆེན་པོ་འགྲོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙང་པ་ཨ་ནི་ཅིག་ད་རེས་ཀྱི་འཕུར་གྲུ་དེ་ཚོ་ཡིན་ན་ཡུ་ཁུ་རེན་གྱི་ད་སྔོན་ཐོན་ཆེ་བའི་གི་འཕུར་གྲུ་གི་རིགས་དེ་འདྲས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་འཕུར་གྲུ་ཧ་ཅང་མང་པོ་དྲག་རྒོལ་བྱས་ནས། དེ་ནི་གོང་དུ་ཞུས་པ་ནང་བཞིན་གྱི་ནུས་ཤུགས་ཀྱི་ལྟེ་གནས་འདི་གཉིས་ལ་བརྒྱབ་ནས་འདི་གཉིས་ཧ་ཅང་ཧ་ཅང་གི་ཚབས་ཆེན་པོ་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་གི་དམིགས་ཡུལ་གཙོ་བོ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་དམག་གི་སྟོབས་ཤུགས་འདི་འདྲ་ཡིན་ན་ནུས་མེད་གཏོང་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་རེད། དེ་བྱས་རྒྱུ་མཚན་དེ་ག་འདྲ་ཟེར་ནས་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ཙམ་པ། ད་ར་ཤི་ཡ་གི་དཔལ་འབྱོར་ཡོང་ཁུངས་ཡོད་ན་མེད་ན་གཅིག་དེ་སྣུམ་གྱི་ནུས་ཤུགས། སྣུམ་དང་ད་ནུས་ཤུགས་གཞན་པ་དེ་འདྲ་གི་རིགས་ཡིན་པ། ལྷག་པར་དུ་སྣུམ་གྱི་རིགས་དེ་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་ཚོ་ དེ་ཁོ་རང་ཚོ་གི་དཔལ་འབྱོར་གྱི་ཡོང་ཁུངས་རེད་ནི་རེད། དཔལ་འབྱོར་ཡོང་ཁུངས་འདི་འདྲ་ཡིན་ན་ད་ལྟ་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་རྒྱབ་རྟེན་བྱེད་ས་གི་གཙོ་བོ་ཅིག་ཆགས་བསྡད་པ་དེ་ཡིན་ཙང་མ་ད་འདི་འདྲའི་དམག་གི་རྒྱབ་རྟེན་བྱེད་ས་གི་རྩ་བ་འདྲ་དེ་མར་ཉམས་དམས་སུ་གཏོང་ཐུབ་ཡོད་ན་དེ་ནི་ཁོ་རང་ཚོ་གི་དམག་གི་དཔུང་ཤུགས་འདྲ་དེ་ཡིན་ན་རང་བཞིན་གྱི་ཉམས་ཡ་དེ་འདྲའི་འབྲེལ་བ་ཆགས་བསྡད་དུས་དེ་ད་རེས་ཀྱི་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ར་ཤི་ཡ་གི་དམག་གི་སྟོབས་ཤུགས་དེ་སྔར་ལས་ཀྱང་ཨ་ནི་ཅིག་ནུས་མེད་དུ་གཏོང་རྒྱུ་དང་། དེ་བཞིན་གྱི་ཁོ་རང་ཚོ་གི་དཔུང་འཇུག་དེ་སྔར་ལས་ཀྱང་ཇེ་ཆེ་བྱེད་རྒྱུ་གི་དེ་གི་ཁྲོད་ནས་ཨ་ནི་ཅིག་དམག་གི་ལས་འགུལ་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་ད་ནུས་ཤུགས་ཀྱི་ལྟེ་གནས་འདི་འདྲ་ཧ་ལས་པ་གི་མང་པོར་འབྱོར་ཡོད་པ་བཤད་བསྡད་ཀྱི་ཡོད་རེད། ད་གཅིག་ལས་བཤད་གི་མི་འདུག་ཡིན་ཡང་དེ་ད་ཁི་རི་མི་ཡ་ཟེར་ས་ཁུལ་དེ་ལ་འདི་ནང་ལོགས་ནས་ཨ་ནི་ཅིག་ནུས་ཤུགས་ཀྱི་ལྟེ་གནས་སྣུམ་འཁོར་བཟོ་གྲྭ་འདྲ་དང་ཨ་ནི་ཅིག་སྣུམ་ཉར་ས་དེ་འདྲ་མང་པོ་ལ་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ད་ཚོ་སྤྱི་ཡོངས་ལ་རྒྱག་ཡོང་དུས་དྲག་རྒོལ་འདི་གི་ཁྲོད་ནས་ར་ཤི་ཡ་སྲིད་གཞུང་གིས་བཤད་པ་ལྟར་ན་ཨ་ནི་ཅིག་ཁོ་རང་ཚོ་གི་འཕུར་གྲུ་500་ལྷག་ཙམ་ཅིག་མར་ནུས་མེད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མང་པོ་ཅིག་འདྲ་ཡིན་ན་ད་ཅི་ཟེར་གི་རེད་ཅིག་ནུས་མེད་གཏོང་མ་ཐུབ་ནས་དེ་ཚོ་ལས་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་རྒྱབ་ཐུབ་ཡོད་པའི་གཏོར་རྒོལ་ངན་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་འཕུར་གྲུ་500་ལྷག་ཙམ་འབྱོར་ཡོད་པ་དེ་ཨ་ནི་ཅིག་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཤེས་ཐུབ་རྒྱུ་ཡིན་དུས་འཕུར་གྲུ་ཧ་ཅང་གི་གྲངས་ཀ་ཆེན་པོ་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་ལྟ་ད་འཛམ་གླིང་གི་རྒྱལ་ཁབ་འགའ་ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་འདྲ་འགའ་གི་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྣུམ་གྱི་ཐོག་ལ་དེ་སྔོན་ཁོ་རང་ཚོ་གི་རྒྱལ་སྤྱི་གི་ཆད་པ་རྒྱག་རྒྱུ་དེ་ཚོ་མར་ཅིག་ཅིག་ཆད་པ་ཡང་རུ་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་ཡོད་ས་རེད། དེ་ཡིན་ཙང་མ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཉེན་བརྡ་དང་ཡང་ན་རེ་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་པའི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ད་ར་ཤི་ཡ་གི་ཅིག་སྣུམ་དང་དེ་འདྲ་གི་ཐོག་ལ་ནུས་ཤུགས་ནས་ཐོག་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་རྒྱག་རྒྱུ་འདི་ཚོ་ད་ཉུང་རུ་གཏོང་རྒྱུ་དང་ཅིག་ཡང་རུ་གཏོང་བ་ཡིན་ན་འདི་གི་ཨ་ནི་རང་བཞིན་གྱི་ར་ཤི་ཡ་གི་ད་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ཨ་ནི་ཅིག་ཇེ་ཡག་དང་ཇེ་ཆེ་གཏོང་ཡག་གི་དེ་འདྲ་གི་གནད་དོན་ཅིག་རེད་ནི་རེད། དེ་ཚོ་ངེས་པར་དུ་གཏོང་མི་ངེས་ཚུལ་དེ་བྱས་པ་ཡིན་ན་རང་བཞིན་གྱི་ཨ་ནི་ཅིག་བཙན་འཛུལ་བྱེད་མཁན་ལ་རྒྱབ་སྐྱོར་ཆགས་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གོ་བརྡ་སྟོན་པའི་ཐོག་ནས་རེ་སྐུལ་དང་ཨ་ནི་ཁོ་རང་གི་ཅིག་ད་གདོང་ལེན་འདྲ་མ་སོང་ན་དེ་འདྲ་ཅིག་རེད་ཡོད་པའི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ད་ཅིག་དྲག་རྒོལ་གསར་ཤོས་ནང་ལོགས་ནས་ཡུ་ཁུ་རེན་གྱི་ཕར་ཡུ་ཁུ་རེན་གྱི་ཐོག་ར་ཤི་ཡ་གི་ཐོག་ལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འདི་རྗེས་ཤོག་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འདི་ཚོ་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེས།